ཡ་ལྷན་རྒྱས་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ང་ནོར་བཟང་ཡིན། མ་འཇུ་ཡུན་རིང་། ད་དེ་རིང་གི་བརྙན་ཐུང་འདིར་ཁྱོད་རང་གིས་གཟིགས་བཞིན་པ་དེ་འདྲ་ཡིན་པ་ཡིན་ན། ཐོག་མར་ད་ངས་རེ་སྐུལ་གཉིས་ཞུ་གི་ཡིན། དང་པོ་དེ་ཁྱེད་རང་གིས་ཡིན་གཅིག་མིན་གཅིག་བརྙན་ཐུང་དུ་བརྒྱུད་སྐུར་ཅིག་གནང་རོགས་བྱེད་ཟེར་ནས་ཞུ་ཡ་དེ་ཡིན། གཉིས་པ་དེ་ཁྱེད་རང་གི་བརྙན་ཐུང་འདི་མགོ་ནས་མཇུག་བར་དུ་ཆ་ཚང་ཅིག་ཉན་རྒྱུ་ངའི་སེམས་གཏིང་གི་རེ་བ་ཡིན། ཨ་ནི་ག་རེ་བྱས་ནས་ལབ་དུས་ཙམ་པ་ལ་ད། ང་ཚོའི་ཕལ་ཆེར་ཟླ་བ་གཅིག་གིས་མ་ཟིན་ཙམ་ཅིག་རེད། ད་ཁང་པ་གླ་ཡ་ཚོན་བཏང་ཡ་འགྲོ་སོང་བཏང་ད་ལས་ཀ་མང་པོ་ཞེ་པོ་ཅིག་བྱས་བྱས་ད་ཅིག་ཞག་པོ་20་རྩ་གྲངས་ཀྱི་རིང་ལ་དཀའ་ལས་ནི་ཉིན་མཚན་མེད་པ་བརྒྱབ་ནས་ད་ང་ཚོ་ལས་སྒྲུབ་ག་རེ་བྱུང་བསྡད་ཡོད་རེད་ཟེར་ན། ཨ་ནི་ནོར་བཟང་དཔེ་ཁང་གི་ཨ་ནི་འཆར་གཞི་དང་དམིགས་ཡུལ་མང་པོ་ཡོད་པའི་གི་ནང་ནས་ཆེས་གལ་ཆེ་ཤོས་ཅིག་ཕན་ཐོགས་ཤོས་ཅིག་ཨ་ནི་ད་ནོར་བཟང་བྱིས་པའི་དཔེ་མཛོད་དེ་ད་ལྟ་ལས་སྒྲུབ་བྱུང་བསྡད་ཀྱི་ཡོད་ཟེར་ནས་ཞུ་ཡ་དེ་ཡིན། ད་དེ་གི་ནང་ལོགས་ལ་གཙོ་བོ་ད་བྱ་བ་སྒྲུབ་ཕྱོགས་སྐོར་དེ་ག་རེ་ཡིན་ཟེར་ན། ད་ང་ཚོས་གི་ཐོག་མ་ངས་འདི་ལ་ད་རྩ་དོན་གཉིས་འདྲ་བོ་ཅིག་བཤད་བཞག་ཡོད། དང་པོ་དེ་ག་རེ་རེད་ཟེར་ན། ད་བོད་སྐད་དང་བོད་ཡིག་སྦྱོང་འདོད་མཁན་གྱི་ཨ་ནི་བོད་ཀྱི་བྱིས་པ་རྣམས་ཀྱི་ཆེད་དུ། དེ་ནས་ང་ཚོས་བདུན་ཕྲག་གཅིག་གི་ནང་ལོགས་ལ་གཟའ་སྤེན་པ་གཉིས་པ་དང་དེ་ནས་གཟའ་ཉི་མ། ད་མང་ཆེ་བ་ད་བལ་ཡུལ་འདྲ་བོ་ཡིན་ན་གཟའ་སྤེན་པ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོས་གི་དེའི་ནང་ལོགས་ལ་ཕྲུ་གུ་དེ་ཚོ་གི་ཆེད་དུ་ད་གོ་སྒྲིག་ག་འདྲ་ཅིག་ཞུས་བཞག་ཡོད་ཟེར་ན། མ་གཞི་གཅིག་ནས་ད་ག་རེ་རེད་ཟེར་ན་ང་ཚོ་ནོར་བཟང་བྱིས་པའི་དཔེ་མཛོད་ཀྱི་ཚོགས་མི་ཡིན་པའི་གི་ངོས་ནས་ད་བདུན་ཕྲག་གཅིག་གི་ནང་ལོགས་ལ་ཁྱེད་རང་དུས་ཚོད་ད་ཕ་མ་དེ་ཚོས་གི་ཨ་ནི་དུས་ཚོད་ག་ཚོད་བྱུང་བ་ཡིན་ན་ཡང་ཨ་ནི་གཟའ་སྤེན་པ་གི་སྔ་དྲོ་ཡང་ན་ཕྱི་དྲོ་གི་དུས་ཚོད་ཡོད་ཚད་བེད་སྤྱད་དེ་ང་ཚོས་ཨ་ནི་དཔེ་ཀློག་བྱེད་ཡ་དང་ད་ག་ནང་བཞིན་ཕྲུ་གུ་ལ་ང་ཚོ་གི་ཅིག་ཨ་ནི་ཤེས་ཡོན་གྱི་ཐད་ནས་ད་གཙོ་བོ་དེ་ད་བོད་ཡིག་བོད་སྐད་ཐད་ནས་ཤུགས་རྒྱབ་ཡ་དེ་འདྲས་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་དེ་གཅིག་ཡིན། ཨ་ནི་གཉིས་པ་དེ་ད་ང་ཚོ་སྤུ་གུ་ཆུང་ཆུང་གི་ནང་ལོགས་ནས་ཨ་ནི་གཟའ་མཇུག་ལ་འཛིན་གྲྭ་ཨ་ནི་ཁག་གཉིས་འདྲ་བོ་ཅིག་ཨ་ནི་འཛིན་གྲྭ་ཆུང་བ་ཅིག་དང་འཛིན་གྲྭ་ཨ་ནི་ཆེ་བ་ཅིག་འཛིན་གྲྭ་སྔ་ཕྱི་གཉིས། འོ་དེ་འདྲས་ཅིག་བྱས་བསྡད་ཡག་གི་ཆ་ཞིག་བསྡད་ཡོད། དེ་ཚོ་ཚང་མ་ག་རེ་རེད་ཟེར་ན་ད་ང་ཚོ་བདུན་ཕྲག་གཅིག་གི་ནང་ལ་གཟའ་སྤེན་པ་གི་ཉི་མ་དེ་འདྲས་ཀྱི་དུས་ཚོད་ཡོད་དོ་ཆོག་ད་གཙོ་བོ་ད་ཨ་ནི་བོད་ཡིག་སྦྱོང་འདོད་མཁན་གྱི་བོད་ཀྱི་ཕྲུ་གུ་དང་དེ་ནང་བཞིན་གྱི་ཧི་མ་ལ་ཡ་གི་མི་རྒྱུད་ཟེར་ན་འདྲ་བོད་རིགས་ཟེར་ན་འདྲ་བོད་རིགས་སྤུན་ཟླ་ཟེར་ན་འདྲ་ད་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ང་ཚོས་གི་བོད་ཡིག་བོད་སྐད་སྦྱང་ཡག་གི་འདོད་པ་ཡོད་འཇོག་གི་དེ་ལས་ཨ་ནི་ཤུགས་སྣོན་གང་ཐུབ་ཐུབ་རྒྱབ་ཀྱི་ཡིན་ཟེར་ནས་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ཤུལ་མ་དེ་ད་ག་རེ་རེད་ཟེར་ན། ང་ཚོ་བདུན་ཕྲག་གཅིག་གི་ནང་ལོགས་ལ་ཨ་ནི་ཉི་མ་ལྔ་ཐོལ་པའི་ལྷག་ཡོད་རེད་བ། ད་དེ་གི་ནང་ལོགས་ལ་ང་ཚོ་གི་བོད་པ་ཡིན་ན་ཡང་རེད། མི་རིགས་གཞན་པ་ཡིན་པ་ཡིན་ན་ཡང་རེད། སུ་འདྲ་ཅིག་ཡིན་པ་ཡིན་ན་ཡང་ང་ཚོ་གི་ཨ་ནི་བོད་ཡིག་གི་འཛིན་གྲྭ་གཅིག་ནས་གཉིས་བར་ད་ང་ཚོ་གི་འཆར་གཞི་སྒྲིག་གི་ཡོད་རེད། དེ་ནས་དབྱིན་ཇི་གི་འཛིན་གྲྭ། རྒྱ་ཡིག་གི་འཛིན་གྲྭ། རྒྱ་ཡིག་དེ་ཡང་ང་ཚོས་རྒྱ་སྐད་སྦྱང་ཡ་དང་རྒྱ་ཡི་ཡི་གེ་སྦྱང་ཡ་གི་རིགས་གཉིས་འདུག་ད་དེ་འདྲ་ཅིག་བྱས་ནས་ད་ང་ཚོའི་གི་ལས་འཆར་དེ་མུ་མཐུད་དུ་འགྲོ་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་དེ་ཡིན། དེ་འདྲ་ཡིན་ཙང་ཨ་ནི་ཁྱེད་རང་གིས་ད་གཙོ་བོ་དེ་ག་རེ་རེད་ཟེར་ན་ང་ཚོའི་གི་བཟོ་བཀོད་ཀྱི་རྣམ་པ་འདི་གི་ཐོག་ནས་ཨ་ནི་ག་རེ་ཟེར་དུས་ཡུན་རིང་པོ་ཅིག་ལ་ང་ཚོ་གི་ཨ་ནི་དམིགས་ཡུལ་བཅངས་བྱས་ཨ་ནི་ལས་འཆར་དེ་ཚོ་ཨ་ནི་འགྲོ་ཐུབ་ཡ་གི་100%་ཐམ་པ་ཨ་ནི་གདེང་ཚོད་འདྲ་བོ་ཡོད། དེ་ཡིན་ཙང་ཨ་ནི་ད་གཙོ་བོ་དེ་མང་ཚོགས་ཀྱིས་ད་ཁྱེད་རང་ག་བ་ལ་བསྡད་ཡོད་ནའི་ཁྱད་པར་ཟེར་དེ་གང་ཡང་ཡོད་མ་རེད། ཁྱེད་རང་གིས་ང་ཚོའི་ནོར་བཟང་དཔེ་ཁང་ལ་རྒྱབ་སྐྱོར་བྱེད་ཡ་དང་ནོར་བཟང་བྱིས་པའི་དཔེ་མཛོད་ལ་རྒྱབ་སྐྱོར་བྱེད་ཡ་དེ་བོད་མི་རིགས་ཀྱི་སྐད་དང་ཡི་གེ་སྙིང་པོ་དེ་ལ་100%་ཐམ་པ་རྒྱབ་སྐྱོར་བྱས་པ་ངོས་འཛིན་བྱས་ན་འགྲིག་གི་རེད་ཟེར་ནས་ཞུ་ཡ་དེ་ཡིན། ད་མཐའ་མའི་གི་ད་ང་ཚོའི་གི་གལ་ཆེ་ཤོས་ཀྱི་གཅིག་དེ་ག་རེ་རེད་ཟེར་ན་སང་ཉིན་གནངས་ཉིན་པ། དེ་ནས་གཟའ་སྤེན་པ་གི་ཉིན་མོ་དེ་ལ་ང་ཚོའི་གི་དེ་ནས་ནོར་བཟང་བྱིས་པའི་དཔེ་མཛོད་དེ་དབུ་འབྱེད་ཀྱི་མཛད་སྒོ་ཉིན་མ་དེ་ཡིན། ད་དེ་འདྲ་བོ་ཡིན་པ་ཡིན་ན་ཁྱེད་རང་ཕྱི་རྒྱལ་ཡུལ་གྲུ་ག་ས་གང་ནས་ཕེབས་ཡོད་པ་དེ་འདྲས། ཨ་ནི་ད་ག་ནང་བཞིན་གྱི་བལ་ཡུལ་ནང་ལ་ཡོད་པའི་གི་ད་ཉེ་འཁོར་ཡོངས་རྫོགས་ཚང་མ་ང་ཚོ་ཨ་ནི་ག་རེ་ཟེར་ངོ་ཤེས་ན་འདྲ་མ་ཤེས་ན་འདྲ་ཨ་ནི་ཁྱེད་རང་ཡིན་གཅིག་མིན་གཅིག་ཨ་ནི་ང་ཚོའི་ནོར་བཟང་དཔེ་མཛོད་ཀྱི་ད་ག་རེ་ཟེར་བྱིས་པའི་དཔེ་མཛོད་ཀྱི་ཨ་ནི་མཛད་སྒོ་ལ་ཁྱེད་རང་ངེས་པར་དུ་ཨ་ནི་ངེས་པར་དུ་ཁྱེད་རང་ཕེབས་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། ད་ང་ལ་ང་མི་སྒེར་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་སྤྱིར་བཏང་ཆ་ནས་དགའ་མཁན་དང་མི་དགའ་མཁན་ཅི་རིགས་ཅིག་ཡོད་སྲིད་པ་རེད། ཡིན་ན་ཡང་ཨ་ནི་ང་ལ་ཁྱེད་རང་ལ་ཨ་ནི་དགའ་བོ་མེད་པ་ཡིན་ན་ཡང་ཨ་ནི་ཁྱེད་རང་གི་ག་རེ་ཟེར་རེད། ནོར་བཟང་བྱིས་པའི་དཔེ་མཛོད་ཀྱི་མཛད་སྒོ་ལ་ཁྱེད་རང་བཅར་ཐུབ་པ་ཡིན་ན་ཁྱེད་རང་གི་100%་ཐམ་པ་ཁྱེད་རང་གི་ག་རེ་ཟེར་རེད། བོད་ཀྱི་སྐད་དང་ཡི་གེ་གཉིས་པོ་ལ་དགའ་ཞེན་ཡོད་པ་ཅིག་བརྒྱ་ཆ་100་ངོས་འཛིན་བྱེད་ཀྱི་ཡིན། ཨ་ནི་དེ་ཡི་སེམས་ནས་མ་བརྗེད་རོགས་ཟེར་ནས་ཞུ་ཡ་དེ་ཡིན། ད་ས་གནས་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། མཆོད་རྟེན་བྱ་རུང་ཁ་ཤོར་གྱི་ཉེ་འགྲམ་ལ་ཡོད་པའི་གི་གུ་རུ་རིན་པོ་ཆེ་གི་སྐུ་ཅིག་ཡོད་པ་རྒྱབ་ལ། དྷ་ར་གྲོལ་ཟེར་བ་རེད། ད་ས་ཆ་དེ་ལ། དེ་ནས་ཕར་ཕྱིན་པ་ཡིན་ན། ཁ་ཐུག་ཕར་ཕྱིན་པ་ཡིན་ན་ནི་ང་ཚོའི་གི་མཛེས་མ་ས་ལེན་ཟེར་ཡ་གི་ས་ཆ་ཅིག་ཡོད་རེད། ད་དེ་གི་ཞིབ་ཕྲའི་གི་ཨ་ནི་ས་གནས་ཅིག་ཡོད་རེད་བ། ཨ་ནི་དེ་གི་བརྙན་ཐུང་དེ་ངས་སང་ཉིན་བཞག་གི་ཡིན་རེད་བ། ཨ་ནི་དེའི་དགོང་དག་ཕལ་ཆེར་ད་འདི་གི་བརྙན་ཐུང་དེ་ངས་ཨ་ནི་ངོ་དེབ་དང་གང་ས་བརྒྱུད་ནས་བཞག་གི་ཡིན། ཁྱེད་རང་གི་ཡིན་གཅིག་མིན་གཅིག་ཁྱེད་རང་ས་ཕྱོགས་ག་བ་བསྡད་ཡོད་ན་ཁྱད་པར་གཅིག་ཀྱང་མེད། ཡིན་གཅིག་མིན་གཅིག་བརྒྱུད་སྐུར་དང་རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ཟེར་ནས་ཞུ་ཡ་དེ་ཡིན། ང་ཚོས་མུ་མཐུད་ནས་ཨ་ནི་བོད་ཀྱི་སྐད་དང་ཡི་གེ་དབྱིན་ཇི་རྒྱ་ཡིག་དེ་ནས་ང་ཚོས་རྗེས་མ་སོགས་བྱུང་བ་ཡིན་ན་བོད་ཡིག་གི་ཡི་གེ་དེ་འདྲ་གི་རེད་ཅེས། ཨ་ནི་ད་ང་ཚོ་གང་ལྟར་ཀྱང་ག་འདྲ་མ་དགོས་ག་འདྲ་བྱས་པ་ཡིན་ན། ད་ང་ཚོའི་གི་ལས་གཞི་འདི་ནི་ཤེས་ཡོན་དང་འབྲེལ་བ་ཡོད་པ། དེ་ནས་སྒོམ་ཉམས་ལེན་དང་འབྲེལ་བ་ཡོད་པ། དེ་ནས་ང་ཚོའི་གི་ཡང་ཅིག་ཡོ་ག་ལ་སོགས་པ་ལུས་སྦྱོང་དང་། དེ་ནས་སྒྱུ་རྩལ་གྱི་རོལ་དབྱངས་ཀྱི་སློབ་ཁྲིད་ལ་སོགས་པ། དེ་འདྲའི་མང་པོ་ཅིག་ནི་འཆར་གཞི་དང་མི་རིམ་པ་བཞིན་དུ་བཀོད་ཡོད། ནི་རིམ་པ་བཞིན་དུ་ངས་ཁྱེད་རྣམ་པ་ཚོ་ལ་ཞུ་ཡོང་། ཨ་ནི་ཁྱེད་རྣམ་པ་ཚོས་གི་སང་ཉིན་གནངས་ཉིན་ཀ་ཨ་ནི་གཟའ་སྤེན་པ་གི་ཉིན་མོ་ཞོགས་པ་ཆུ་ཚོད་10པའི་ཐོག་ལ་ངས་མཆོད་རྟེན་བྱ་རུང་ཁ་ཤོར་ཉེ་འགྲམ་ལ་བལ་ཡུལ་ནོར་བཟང་བྱིས་པའི་དཔེ་མཛོད་འདི་ཨ་ནི་སྒོ་འབྱེད་བྱེད་རྒྱུ་ཡིན་པས། ཨ་ནི་ཁྱེད་རྣམ་པ་སྙིང་ཐག་པ་ནས་ཨ་ནི་རྒྱབ་སྐྱོར་གནང་ག་ཕེབས་ཡ་ལ་ངས་རེ་བ་ཆེན་པོ་ཞུ་གི་ཡོད་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ།